འཇར་མ་ནིའི་པོར་ཚི་ཌམ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་Einstein Forum ཞེས་པའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་11པའི་ཚེས་25ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དྲ་ལམ་བརྒྱུད། བསྟི་གནས་ཁང་གི་འགན་འཛིན་ལྕམ་སུ་ཟན་ནི་མན་ལགས་ཀྱིས་དབུས། བསྟི་གནས་ཁང་གི་ཉམས་ཞིབ་པ་དང་ཉམས་ཞིབ་པ་ཟུར་པ་ཁག་ཅིག་ལས་གྲུབ་པའི་མཁས་པའི་ལྷན་དུ། ནང་ཆོས་དང་ཚན་རིག་སྙིང་རྗེ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་དང་བཀའ་འདྲི་བཀའ་ལན་གྱི་མཛད་རིམ་ཞིག་བསྐྱངས་གནང་སོང་། I wish I could be welcoming you to Albert Einstein's house. ཨའིན་སི་ཊན་གླེང་སྟེགས་ཚོགས་པའི་འགན་འཛིན་ལྕམ་སུ་ཟན་ནི་མན་ལགས་ཀྱིས་ཁོང་རྣམ་པས་འདས་པའི་ལོ་ངོ་27གོང་ཨའིན་སི་ཊན་དམ་པ་དེ་ཉིད་ཀྱི་གཟིམ་ཤག་ཏུ་ཨའིན་སི་ཊན་གླེང་སྟེགས་ཚོགས་པ་ཆེད་འཛུགས་ཀྱིས་དམ་པ་དེ་ཉིད་ནས་ཚན་རིག་ཙམ་མ་ཟད་ལྟ་གྲུབ་དང་ཆོས་ལུགས། དེ་བཞིན་ཆབ་སྲིད་བཅས་པའི་བརྗོད་གཞིའི་ཐད་དགོངས་པ་བཞེས་ཕྱོགས་རྣམས་མང་ཚོགས་ལ་ངོ་སྤྲོད་ཀྱིས་ཉམས་ཞིབ་གནང་ས་ཞིག་བཙུགས་ཡོད་སྐོར་ངོ་སྤྲོད་གནང་སོང་ལ། ད་ལན་གྱི་ལྷན་ཚོགས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དངོས་སུ་གདན་འདྲེན་ཞུས་ནས་བཀའ་མོལ་ཞུ་མ་ཐུབ་ཀྱང་། དྲ་ལམ་བརྒྱུད་ཚོགས་པའི་འགན་འཛིན་ལྷན་ཚོགས་དང་ཉམས་ཞིབ་པའི་ཁོངས་སུ་ཡོད་པའི་མཁས་པ་ཁག་ཅིག་ནས་བགྲོ་གླེང་ནང་ལྷན་ཞུགས་གནང་བཞིན་ཡོད་པ་དག་སྙན་སེང་བསྐྲུན་སོང་། All religion carry the message of compassion. སྐབས་དེར་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྤྱིར་འཛམ་གླིང་ནང་འཇིག་རྟེན་བཀོད་པ་པོ་ཁས་ལེན་མིན་ལ་ལྟོས་མེད། འཛམ་གླིང་ནང་ཆོས་ལུགས་ཡོད་པ་ཚང་མས་བྱམས་བརྩེ་དང་བཟོད་བསྲན། འདོད་ཆུང་ཆོག་ཤེས། ཚུལ་ཁྲིམས་བཅས་པ་སྲུང་དགོས་སྐོར་གྱི་ལམ་སྟོན་གནང་གི་ཡོད་པ་ལྟར། དེ་དག་ནི་ནང་སེམས་ཞི་ཞིང་དུལ་བའི་ངང་གནས་རྒྱུའི་ཐབས་ལམ་གཙོ་བོ་དེ་ཡིན་སྐོར་ངོ་སྤྲོད་གནང་རྗེས། དེང་སྐབས་ཚན་རིག་པ་ཚོའི་ངོས་ནས་ཀྱང་འགྲོ་བ་མི་རྣམས་སྤྱི་ཚོགས་ལ་བརྟེན་པའི་སེམས་ཅན་དུ་ངོས་འཛིན་གྱིས། སྔོན་མ་དང་མི་འདྲ་བར་ནང་སེམས་ཀྱི་བདེ་སྐྱིད་ཐད་ཐུགས་སྣང་གནང་མཁན་ཇེ་མང་འགྲོ་བཞིན་ཡོད་སྟབས། ལོ་ངོ་སྟོང་ཕྲག་གོང་ནས་དཔལ་ནཱ་ལེནྡྲའི་མཁས་པ་ཚོས་གསུངས་པའི་གཞུང་དེ་དག་ནང་། ནང་སེམས་ཀྱི་བདེ་སྐྱིད་དཀྲུག་མཁན་གྱི་ཉོན་མོངས་པའི་བློ་དག་ལ་གདོང་ལེན་བྱ་སྟངས་ཐད་ཞིབ་ཕྲ་ལམ་སྟོན་གནང་ཡོད་དུས། དེ་དག་ལ་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་སློབ་སྦྱོང་བྱ་ཐུབ་པ་བྱུང་ན། རྒྱུ་མཚན་ལྡན་པའི་སྒོ་ནས་ནང་བསམ་བློར་འགྱུར་བ་གཏང་རྒྱུའི་ཐབས་ལམ་ཡོད་པ་རྣམས་ཞིབ་ཕྲ་བཀའ་འགྲེལ་གནང་སོང་། Nalanda Buddha Dharma very much sort of use logical approach. ཨི་ཛི་རེལ་གྱི་ཞི་བའི་འཐབ་རྩོད་པ་ཇེ་རུ་ས་ལམ་སློབ་གཉེར་ཁང་གི་སློབ་དཔོན་ཌེ་བིད་ཤུལ་མན་ལགས་ནས། ཇོན་ཞཱག་རུ་སིའོ་དང་སོ་ཀ་རེ་ཏིས་ལྟ་བུའི་མཁས་པ་ཁག་ཅིག་ལུང་འདྲེན་གྱིས་བཀའ་འདྲི་ཁག་ཅིག་ཞུས་དུས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྤྱིར་སོ་སོས་འཇིག་རྟེན་བཀོད་པ་པོ་ཁས་ལེན་མིན་ལ་གཞིགས་ནས། འཛམ་གླིང་ནང་གི་འགྲོ་བ་མི་ཐམས་ཅད་དཀོན་མཆོག་གཅིག་གི་བུ་ཕྲུག་ཏུ་ངོས་འཛིན་ནས་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུའམ། ཡང་ན་འགྲོ་བ་མི་ཐམས་ཅད་སྤྱི་ཚོགས་གཅིག་གི་མིར་ངོས་འཛིན་ནས། བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བྱུང་ན། བདེ་སྐྱིད་ལྡན་པའི་རྒྱལ་ཁབ་དང་། དེ་ནས་བདེ་སྐྱིད་ལྡན་པའི་འཛམ་གླིང་ཡོང་རྒྱུ་ཡོད་པའི་བསམ་བློ་བཏང་ཐུབ་ན་ཕན་ཐོགས་ཡོང་ངེས་ཡིན་དུས། བྱམས་པ་དང་སྙིང་རྗེ་དག་བསླབ་གཞིའི་ནང་བཅུག་ནས་ཆུང་བྱིས་པའི་དུས་ནས་སློབ་ཁྲིད་བྱ་རྒྱུ་དེ་གལ་ཆེ་ཡིན་སྐོར་ཡང་ཡང་བཀའ་གནང་སོང་། Education about inner peace. དེ་རིང་གི་མཛད་རིམ་དེའི་མཐའ་དོན་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཀྱི་མཛའ་གྲོགས་དམ་པ་པི་ཊར་ཨོཕ་ཤི་ནའི་ཌར་ལགས་དང་ཧེན་རིག་ཧ་ར་དམ་པ་གཉིས་དང་ལྷན་དུ་སྔ་མོ་མཛའ་འབྲེལ་ཟབ་མོ་བྱུང་བའི་གནས་ཚུལ་སྐོར་ཀྱང་བཀའ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།